དབྱིན་ཇིའི་སྲིད་བློན་སྐུ་ཞབས་གོར་ཌོན་བྷ་རའུན་གྱིས། དེང་སྐབས་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པའི་རྒྱལ་ཁབ་རྒྱ་གར་དང་མཉམ་དུ་དཔལ་འབྱོར་དང་ཚོང་འབྲེལ་རྒྱ་སྐྱེད་གཏོང་རྒྱུར་དམིགས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་གཟིགས་སྐོར་དུ་ཕེབས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཆོག་གིས་སྲིད་འཛིན་ཕོ་བྲང་གི་མདུན་ཐང་དུ་སྐུ་ཞབས་གོར་ཌོན་བྷ་རའུན་ལ་གཞུང་འབྲེལ་གྱི་མཛད་སྒོ་ཞིག་གི་ཐོག་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། སྐུ་ཞབས་གོར་ཌོན་བྷ་རའུན་གྱིས་རྒྱ་གར་གྱི་དབུ་ཁྲིད་མི་སྣ་ཚོ་དང་མཇལ་འཕྲད་གནང་སྟེ། དེང་སྐབས་རྒྱ་གར་གྱི་དཔལ་འབྱོར་དེ་གོང་འཕེལ་མགྱོགས་མྱུར་འགྲོ་བཞིན་པར་བརྟེན། རྒྱ་གར་གྱིས་རྒྱལ་སྤྱིའི་གནད་དོན་ཁག་གི་ཐོག་ལ་འགན་བབ་ཆེ་ཙམ་བཞེས་དགོས་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཏན་འཇགས་ལས་འཛིན་ལྷན་ཁང་རྒྱ་སྐྱེད་བྱས་པའི་རྗེས་སུ། རྒྱ་གར་ལ་གཏན་འཇགས་གདན་ཐོབ་ཞིག་ཐོབ་རྒྱུར་ཁོང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེར་བརྟེན་སྐུ་ཞབས་བྷ་རའུན་གྱིས། དེང་སྐབས་རྒྱལ་སྤྱིའི་དཔལ་འབྱོར་གྱི་ཐོག་ལ་ཉེན་ཁ་གསར་པ་དེ་དག་སྔོན་འགོག་བྱ་ཐབས་དང་། བདེ་འཇགས་བརྟན་ལྷིང་དང་མཉམ་འབྲེལ་གྱི་འབྲེལ་བ་དར་ཁྱབ་གཏོང་རྒྱུའི་ཆེད་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་། འཛམ་གླིང་དངུལ་ཁང་སོགས་རྒྱལ་སྤྱིའི་སྒྲིག་འཛུགས་དེ་དག་ལ་གཞི་རྩའི་ཐོག་ནས་བསྒྱུར་བཅོས་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་གོར་ཌོན་བྷ་རའུན་གྱིས་ཁོང་རང་སྲིད་བློན་གྱི་གོ་གནས་ཀྱི་ཐོག་ནས་ཨེ་ཤི་ཡའི་ནང་གཟིགས་སྐོར་དང་པོ་འདིའི་སྐབས་སུ། དབྱིན་ཇིའི་ཚོང་དོན་འགོ་ཁྲིད་མི་སྣའི་ཚོགས་པ་ཞིག་དང་མཉམ་དུ་རྒྱ་གར་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་རེད།